ཨོ་ཡུ་ཊུབ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་འདིར་ངེད་ཀྱི་ཁ་འདོན་ཡུ་ཊུབ་ཀྱི་ཁ་འདོན་སྐྱོར་ཡས་ཀྱི་བརྙན་ཐུང་འདི་ནང་ལ་ཡ་ད་ཁ་འདོན་གལ་ཆེན་པོ་ཁ་ཤས་ཅིག་སྐྱོར་ཡ་ཡིན། འདི་ག་རེ་ཞུས་ན་ང་ཚོ་ཁ་འདོན་འདི་ཨ་ནི་རྩ་བའི་བླ་མའི་གསོལ་འདེབས་དང་ཨ་ནི་སྨོན་ལམ་ཐེམ་སྐས་ཞེས་བྱས་ནས་སྨོན་ལམ་གལ་ཆེན་པོ་ཅིག་སྐྱོར་ཡ་ཡིན། ང་ཚོ་དེ་ཀུན་སློང་བཟང་པོ་ཅིག་གི་ཐོག་ནས་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་ཐུགས་ཕན་གསོ་ཡས་ཀྱི་བསོད་ནམས་བསགས་ཡས་ཀྱི་ཨ་ནི་རེ་འདུན་ཞུ་ཡ་ཡིན་ཟེར་ནས་ཞུ་ཡ་ནོ། ད་དང་པོ། ༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་ནས། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཐོག་མར་ད་སྐྱབས་འགྲོ་སེམས་བསྐྱེད་ནས་འགོ་བཙུགས་ཡས་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བའི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བའི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བའི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། རྩ་བའི་བླ་མའི་གསོལ་འདེབས། གང་གིས་རྗེ་བཙུན་བླ་མ་ཐུགས་རྗེ་ཅན། ཉམ་ཐག་བདག་ལ་ཐུགས་རྗེས་གཟིགས་སུ་གསོལ། དགྱེས་པའི་ཞལ་བཟང་བདག་ལ་སྙན་བསྟན་དུ་གསོལ། དབུགས་དབྱུང་གསུང་གི་སྣང་བ་སྩལ་དུ་གསོལ། རྩེ་གཅིག་སྙིང་ནས་གསོལ་བ་འདེབས་པའི་ཚེ། བདེ་ཆེན་འཁོར་ལོའི་དབུས་སུ་ལེགས་བཞུགས་ནས། ཡིད་ལ་བསམ་པའི་འགྲོ་དོན་མ་ལུས་པ། གེགས་མེད་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཚོགས་གཉིས་གསོག་དང་སྡིག་ལྟུང་བཤགས་པའི་ཚེ། མདུན་གྱི་ནམ་མཁའི་དབྱིངས་སུ་ལེགས་བཞུགས་ནས། རླབས་ཆེན་ཚོགས་གཉིས་ཡོངས་སུ་རྫོགས་པ་དང་། བཅས་རང་ཉེས་ལྟུང་བྱང་བར་བྱིན་གྱིས་རློབས། བྱང་ཆུབ་བར་གྱི་ཉིན་མཚན་དུས་ཀུན་ཏུ། སྙིང་དབུས་པདྨའི་ཟེའུ་འབྲུར་ལེགས་བཞུགས་ནས། བྱང་ཆུབ་སྒྲུབ་པའི་འགལ་རྐྱེན་ཀུན་ཞི་ཞིང་། མཐུན་རྐྱེན་བདེ་བླག་འགྲུབ་པར་བྱིན་གྱིས་རློབས། བདག་གི་བློ་སྣ་ཆོས་ལ་ཕྱོགས་པ་དང་། ཆོས་མིན་བསམ་སྦྱོར་ངན་པ་ཞི་བ་དང་། ཆོས་དང་མཐུན་པའི་འདོད་དོན་མ་ལུས་པ། འབད་མེད་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མདོར་ན་དེང་ནས་ཚེ་རབས་ཐམས་ཅད་དང་། འདི་ཕྱི་བར་དོའི་གནས་སྐབས་ཐམས་ཅད་དུ། རེ་སའི་སྐྱབས་གནས་བླ་མ་ཁྱེད་ལས་མེད། ཐུགས་རྗེ་ཅན་གྱིས་བདག་ལ་གཟིགས་སུ་གསོལ། མགོན་སྐྱབས་བྲལ་བའི་ཉམ་ཐག་བདག་ཅག་ལ། རྗེ་བཙུན་བླ་མའི་ཐུགས་རྗེས་རབ་དགོངས་ནས། སྐུ་དང་གསུང་གི་སྣང་བ་འབྲལ་མེད་དུ། ཉམས་སུ་མྱོང་བའི་སྐལ་བཟང་ཐོབ་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ནས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། སྐྱབས་འགྲོ་ནི། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། དཀོན་མཆོག་གསུམ་གྱིས་བྱིན་གྱིས་རློབས། དཀོན་མཆོག་གསུམ་གྱི་ཕྲིན་ལས་སྒྲུབས། དཀོན་མཆོག་རིན་ཆེན་རྣམ་གསུམ་ལ། གསོལ་བ་སྙིང་ནས་འདེབས་ལགས་ན། ཐུགས་རྗེས་དགོས་འདོད་མ་ལུས་པ། འབད་མེད་མྱུར་དུ་སྩལ་དུ་གསོལ། ད་འདི་ལ་སྨོན་ལམ་ཐེམ་སྐས་མ་ཞེས་བྱ་བ་ཞིག་སྨོན་ལམ་རྩ་ཆེན་པོ་ཞེ་པོ་ཞིག་འདུག་ད་འོ་འདི། ན་མོ་གུ་རུ། བཛྲ་གོ་ཤ་ཡ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཐུགས་རྗེའི་བདག་ཉིད་བླ་མ་དང་། དཀོན་མཆོག་གསུམ་དང་ཡི་དམ་ལྷ། ལྷ་ཡི་དྲང་སྲོང་ངོ་ཤེས་ཅན། ལྷག་པའི་སྨོན་ལམ་འགྲུབ་པར་ཤོག། མི་འགྱུར་དབུས་སུ་སྐྱེས་པ་དང་། དབང་པོ་ཚང་ཞིང་གནས་ལ་དད། དེ་བཞིན་ལས་དང་མ་ལོག་པའི། རབ་འབྱོར་ལྔ་དང་ལྡན་པར་ཤོག། སངས་རྒྱས་བྱོན་དང་དམ་ཆོས་གསུངས། བསྟན་པ་གནས་དང་དེ་ཕྱིར་བཞུགས། གཞན་ཕྱིར་རྟག་ཏུ་སྙིང་བརྩེ་བའི། རབ་འབྱོར་ལྔ་དང་ལྡན་པར་ཤོག། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ཀླ་ཀློ་ལོག་ལྟ་དང་། སངས་རྒྱས་སྐྱེ་ལྟུང་ལྐུགས་པ་སྟེ། མི་ཁོམ་བརྒྱད་ལས་ཐར་བར་ཤོག། དད་པ་དང་ནི་གཏོང་བ་དང་། ཐོས་དང་ཚུལ་ཁྲིམས་ཤེས་རབ་དང་། ཁྲེལ་ཡོད་ངོ་ཚ་ཤེས་པ་ཡི། འཕགས་ནོར་བདུན་དང་ལྡན་པར་ཤོག། ཚེ་རིང་ནད་མེད་བདེ་སྐྱིད་ལ། གཟུགས་དང་སྐལ་བ་བཟང་དང་རིགས། ནོར་དང་ཤེས་རབ་དག་དང་དུས། ཡོན་ཏན་བདུན་དང་ལྡན་པར་ཤོག། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི། འཆད་རྩོད་འཁྲུལ་པ་མི་མངའ་བའི། ཐུགས་རྗེ་རྒྱུན་ཆད་མེད་པ་ཡི། བླ་མ་རྣམས་དང་མཇལ་བར་ཤོག། དེ་གསུང་སོ་ཐར་བྱང་སེམས་དང་། རིག་འཛིན་སྔགས་ཀྱི་བསླབ་བྱ་རྣམས། ཇི་ལྟར་ནོས་ཤིང་བསྲུང་བ་དང་། གོང་ནས་གོང་དུ་འཕེལ་བར་ཤོག། གསལ་སྟོང་དབྱེར་མེད་རྟོགས་པ་དང་། སྣང་སྟོང་ཟུང་དུ་འཇུག་པ་དང་། བདེ་སྟོང་བླ་ན་མེད་པ་ཡི། སྒྲིབ་གཉིས་བག་ཆགས་དག་པར་ཤོག། འདོད་པ་ཆུང་ཞིང་ཆོག་ཤེས་དང་། བྱང་ཆུབ་སེམས་དང་ལྡན་པ་ཡི། ལོག་པའི་འཚོ་བ་ཀུན་སྤངས་ནས། ཆོས་ཀྱི་འཚོ་བས་འཚོ་བར་ཤོག། གང་ཞིག་དགྲ་བཅོམ་ཕ་མ་གསོད། མཐུན་པའི་དགེ་འདུན་དབྱེན་བྱེད་ཅིང་། དེ་བཞིན་གཤེགས་པའི་སྐུ་དགྲ་ཕྱིན། མཚམས་མེད་ལྔ་ལས་ཐར་བར་ཤོག། མཆོད་རྟེན་བཤིག་དང་བྱང་སེམས་གསོད། དགེ་སློང་མ་རྣམས་སུན་འབྱིན་དང་། སློབ་དཔོན་གསོད་ཅིང་ཆོས་ནོར་རྐུ། ཉེས་པ་ལྔ་ལས་ཐར་བར་ཤོག། གསོད་རྐུ་རྫུན་དང་འདོད་ལོག་སྤྱོད། ཕྲ་མ་ཚིག་རྩུབ་ངག་འཁྱལ་སྨྲ། བརྣབ་སེམས་གནོད་སེམས་ལོག་པར་ལྟ། མི་དགེ་བཅུ་ལས་ཐར་བར་ཤོག། མནར་མེད་རབ་ཚ་ཚ་བ་དང་། ངུ་འབོད་ཆེ་དང་ངུ་འབོད་ཆུང་། བསྡུས་འཇོམས་ཐིག་ནག་ཡང་སོས་ཏེ། ཚ་དམྱལ་བརྒྱད་ལས་ཐར་བར་ཤོག། ཆུ་བུར་ཅན་དང་ཆུ་བུར་འདོན། སོ་ཐམ་ཨ་ཆུ་ཀྱི་ཧུད་དེ། ཨུཏྤལ་པདྨ་ཕྱེད་གས་ཏེ། གྲང་དམྱལ་བརྒྱད་ལས་ཐར་བར་ཤོག། ཉི་ཚེ་ཉེ་འཁོར་རོ་མྱགས་འདམ། མི་གཙང་འདམ་དང་མི་བོར་བུ། ཆུ་བོ་ར་མའི་གཤེད་མ་རི། དེ་དག་གནས་ལས་ཐར་བར་ཤོག། ཕྱི་སྒྲིབ་ཅན་དང་ནང་སྒྲིབ་ཅན། ཟས་སྐོམ་གཉིས་ཀའི་སྒྲིབ་པ་ཅན། མེ་ལྕེ་འཁོར་ལོ་ཅན་ལ་སོགས། ཡི་དྭགས་གནས་ལས་ཐར་བར་ཤོག། བྱིང་ན་གནས་དང་ཁ་འཐོར་དང་། གླེན་ལྐུགས་གཅིག་ལ་གཅིག་ཟ་དང་། སྲོག་གཅོད་རྐུ་རྡུང་བྱེད་པ་སྟེ། དུད་འགྲོའི་གནས་ལས་ཐར་བར་ཤོག། ལྷ་ལ་སྤོ་དང་ལྟུང་བ་དང་། ལྷ་མ་ཡིན་ལ་འཐབ་རྩོད་དང་། མི་ལ་སྐྱེ་རྒ་ན་འཆི་དང་། སྡུག་བསྔལ་ཀུན་ལས་ཐར་བར་ཤོག། འཇམ་པའི་དབྱངས་ཀྱི་ཤེས་རབ་དང་། སྤྱན་རས་གཟིགས་ཀྱི་ཐུགས་རྗེ་དང་། ཕྱག་ན་པདྨོའི་མཐུ་སྟོབས་ཀྱིས། བདེ་བ་ཅན་དུ་སྐྱེ་བར་ཤོག། ཤཱ་རིའི་བུ་ཡི་བསླབ་པ་དང་། མ་གུ་པ་ཡི་རྫུ་འཕྲུལ་དང་། ཀུན་དགའ་བ་ཡི་ཐོས་པ་ཡིས། བདེ་བ་ཅན་དུ་སྐྱེ་བར་ཤོག། ཀླུ་སྒྲུབ་སྙིང་པོའི་མཁྱེན་པ་དང་། ས་ར་ཧ་ཡི་རྟོགས་པ་དང་། ཤ་བ་རི་ཡི་ནུས་མཐུ་ཡིས། བདེ་བ་ཅན་དུ་སྐྱེ་བར་ཤོག། འདི་ལྟར་བགྱིས་པའི་བསོད་ནམས་དང་། བགྱིས་པའི་རྣམ་ཐར་འཁྲུངས་པ་དང་། བགྱིས་པ་མི་བགྱིས་འགྲོ་བ་ཀུན། བདག་སོགས་སྨིན་ཅིང་གྲོལ་བར་ཤོག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་བྱང་སེམས་བྱིན་རླབས་དང་། ཚོགས་གཉིས་ཡོངས་རྫོགས་མངའ་ཐང་དང་། ཆོས་ཉིད་བདེན་པས་འགྲུབ་པར་ཤོག། དགེ་བའི་རྟ་ལ་རབ་ཞོན་ནས། སྨོན་ལམ་ཟབ་ཀྱི་ཁ་ལོ་བསྒྱུར། བརྩོན་འགྲུས་ལྕག་གིས་ཉེར་བསྐུལ་ནས། ཐར་པའི་གླིང་དུ་བགྲོད་པར་ཤོག། སྤངས་རྟོགས་མཐར་ཕྱིན་སངས་རྒྱས་དང་། ལུང་དང་རྟོགས་པའི་དམ་པའི་ཆོས། ས་བཅུའི་བྱང་སེམས་དགེ་འདུན་ཏེ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཅེས་དཔལ་མགོན་ཀླུ་སྒྲུབ་ཀྱིས་མཛད་པའི་སྨོན་ལམ་ཐེམ་སྐས་མ་འདི་ཉིད་ཉིན་རེ་བཞིན་དུ་ཚར་རེ་མ་ཆག་པར་འདོན་ན། བསྐལ་པ་སྟོང་གི་སྡིག་སྒྲིབ་བག་ཆགས་ཐམས་ཅད་བྱང་ཞིང་དག་སྟེ། མྱུར་དུ་མངོན་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་བཀོད་པ་ ཐེ་ཚོམ་མེད་དོ། ན་འདི་སྨོན་ལམ་རྩ་ཆེན་པོ་ཞེ་པོ་ཅིག་འདུག་ད་བསྔོ་བ་སྨོན་ལམ་ཞུ་ཡ་ཡིན། བསྔོ་བ་སྨོན་ལམ་སྐྱོར་ཡ་ཡིན། ལགས་སོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ལ། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡི། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་གསང་གསུམ་གྱི། འགྲོ་བའི་མེ་ལྕེ་རྟག་ཏུ་གནས་གྱུར་ཅིག་ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེ་དགུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ནི། གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་པ་ཡོལ་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་སུ་བཟུང་། བདུད་ཀྱི་ལས་རྣམས་སྤང་བར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་དེ་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་པ་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་བདག་ཅག་དཔོན་སློབ་འཁོར་བཅས་ཀྱི། ཚེ་དང་བསོད་ནམས་དཔལ་འབྱོར་སྙན་གྲགས་སོགས། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་བར་ཤོག་བདག་ནི་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། ངན་སོང་ངན་འགྲོ་ལོག་པར་ལྟུང་བ་ཡི། སྐྱེ་གནས་རྣམས་སུ་ནམ་ཡང་མི་སྐྱེ་ཞིང་། དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག་ཇི་ལྟར་ཐོས་པའི་དོན་ལ་རིག་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་མེད་པར། ཐེ་ཚོམ་ཆོད་པར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་བདེ་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་འགྲུབ་པར་ཤོག་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་ཀུན་མཁྱེན་ཐོབ་པར་ཤོག་བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པའི་སྡེ། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བས་སྲིད་མཐའི་བར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག་ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉི་མའི་གུང་ལ་ཡང་བདེ་ལེགས། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཐུགས་རྗེ་གནང་།